ལྷན་རྒྱས་སྐུ་ཁམས་བཟང་། ད་ད་ལན་ང་ཚོ་གྲོས་ཚོགས་དེ་ཁྲ་རིག་ཚོགས་འདུའི་སྐབས་གཅིག་ལ་ཡ་རི་བོང་མགོ་ལ་ཡི་གེ་ཤེས་པ་ནང་བཞིན་བྱས་ནས། དེ་ནས་འཐོར་སོང་བ་རེད་ད། འཐོར་སོང་ཟེར་བ་རེད་ད། གང་ལྟར་གྲོས་ཚོགས་དེ་མུ་མཐུད་ནས་མར་ཚོགས་གནས་སྐབས་ཐུབ་ཀྱི་ཡོད་མ་རེད། ཨ་ནི་སྐབས་སྔོན་མའི་གི་སྐབས་ལ་ཡ་ཡིན་ན་ཡང་ད་གྲོས་ཚོགས་ཟླ་བ་མང་པོ་ཚོགས་མ་ཐུབ་ནས་འཛིན་སྐྱོང་ཡིན་ན་ཡང་ད་མར་འགྲོ་ཐུབ་ལ་མ་ཐུབ་ལ་གི་ཐབས་སྐྱོ་བའི་གནད་དོན་འདྲ་ག་ཉེན་འདུག་ཏུ་བྱུང་བ་རེད་བ། ད་ད་ལན་ཡང་དེ་འདྲའི་གི་གནད་དོན་ཐབས་སྐྱོ་བོ་ཅིག་གོང་ལ་སླེབས་པ་དེ། ཐུག་ས་ཨ་མ་འདྲ་དེ་ད་དམར་ནག་ཇུས་ཀྱི་སྡོང་བོ། ཅིག་རྙོག་དྲ་གི་ཡང་སྙིང་འདྲ་དེ། མར་ནང་ནས་སྤུ་བཏོག་པ་ནང་བཞིན་ཚུར་བཏོན་བཞག་པ་ཡིན་ན། ཁྲིམས་འཛིན་གཉིས་དེ་ལ་ཡ་ཐུག་བསྡད་ཡོད་རེད་བ། སྔོན་མ་ཡིན་ན་ཁྲིམས་འཛིན་གསུམ་ཡོད་རེད། གཅིག་དེ་ད་མར་བཏོན་ཚར་བའི་ཁོ་རང་རྒན་ཡོལ་འདྲ་བོ་བཏོན་ཚར་བ། དེ་ཡང་ཐབས་སྐྱོ་བོ་ཞེ་པོ་ཅིག་ད་མི་ཚེ་གང་ཟག་ཅིག་ལྷག་བསམ་ཡོད་མེད་ལ་མ་ལྟོས་པའི་བོད་མི་རིགས་ཀྱི་ཁོར་ཡུག་ནང་ལོགས་ལ་ཡ། འཚོ་བ་སྐྱེལ་ལྟོ་ཟོས་བྱས་ནས་དེ་ནས་མཐའ་མའི་ནམ་ལངས་ཀྱི་ཉ་ཅན་བེ་ཤོག་སྡོམ་པ་ཟེར་བ་ནང་བཞིན་བྱས་ནས། ཨ་ནི་མཐའ་སྡོམ་ད་ཁོ་རང་རྒན་གསོ་ཐོན་པའི་སྐབས་ལ་ཡིན་ན་ཡང་ད་ཅིག་ལོ་རྒྱུས་ཀྱི་ཐོག་ལ་ཡ་ནག་ཉེས་ཅན། བོད་མི་རིགས་ཀྱི་ཨ་ནི་ཅིག་སྙིང་ཁོང་ལ་ཡ་གྲི་བཙུགས་མཁན་གྱི་ད་གང་ཟག་ཅིག་ཆགས་བྱས་ནས་མར་ཐོན་དགོས་ཐུག་རེད་བ། ད་གཉིས་དེ་ལྷག་བསྡད་ཡོད་རེད་བ། དེ་བྱེད་དུས་ཙམ་པ་ལ་ད་ད་ལྟ་གནས་སྟངས་ཐབས་སྐྱོ་བོ་དེ་འདྲ་ཅིག་ཆགས་བསྡད་པ་དེ་ཐུག་ས་གཙོ་བོ་དེ་ཁོ་གཉིས་ལ་ཐུག་བསྡད་ཡོད་རེད་བ། དེ་འདྲ་ཡིན་དུས། ཁོ་གཉིས་ཀྱི་ཤ་དང་རུས་པའི་གསེང་ལ་ཡ་ཅིག་དངོས་གནས་བོད་མི་རིགས་ཀྱི་ལྷག་བསམ་ཟེར་ཅིག་ད་ཕལ་ཆེར་ཁག་པོ་རེད་འདུག་བ། ད་ཡིན་ན་ཡང་ཅིག་གི་ཕ་མེས་ཡང་མེས་ནས་བོད་མི་རིགས་ཟེར་དེ་ཅིག་ངོ་ཚ་ཁྲེལ་ཡོད་ཅིག་བརྩི་གི་ཡོད་རེད་བ། ད་འགྲོ་བ་མི་ཅིག་ཡིན་པའི་ཆ་ནས་ཅིག་ངོ་ཚ་ཁྲེལ་ཡོད་ཅིག་ད། ཨ་ནི་གཞིས་ལུས་རྒྱ་ཆེའི་མི་མང་གི་ཨ་ནི་ཤ་ཁྲག་གི་འཐབ་རྩོད་ལ་ཡ་བསམ་བློ་གཏོང་པ་ཡིན་ནའང་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དངོས་གནས་དྲང་གནས་སྐུ་ལུས་ཚད་མེད་བསྐྱོན་བཞག་པའི་གི་ད་ཅིག་བཀའ་དྲིན་ལ་མཚོན་པ་ཡིན་ན་ཡང་རེད། གང་ལྟར་ཀྱང་ག་བ་ལ་བསམ་བློ་གཏོང་པ་ཡིན་ན་མི་དེ་གས་དེ་གི་དངོས་གནས་ཅིག་བསམ་བློ་ཅིག་གཏོང་དགོས་ས་རེད་འདུག་བ། དེ་འདྲའི་གི་རྙོག་དྲ་ཅིག་ལྷག་ཡོད་རེད། དེ་འདྲའི་གི་ད་ཅིག་ཐབས་སྐྱོ་བོ་ཅིག་ཆགས་ཡོད་རེད། མི་དེའི་རིགས་དེ་སྤྱིར་བཏང་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཡ་ད་ཅིག་ཞེ་པོ་ཨ་ནི་དད་པ་དམ་ཚིག་ཡོད་པ་དང་ད་ཅིག་ཞེ་པོ་བརྩི་བཀུར་དང་གུས་བཀུར་ཡོད་པའི་ཨ་ནི་ད་ཅིག་ཀ་ཊ་གོ་རི་འདྲ་བོ་ཅིག་བཤད་བཞག་ན་དེའི་ཁོངས་གཏོགས་འདྲ་བོ་ཅིག་རེད་བ། དེའི་ཁོངས་སུ་གཏོགས་བྱས་ནས་ཨ་ནི་ཅིག་བཤད་བཞག་པ་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་བཀའ་ཤག་གི་སྐབས་ལ་ཡིན་པ་ཡིན་ནའང་རེད། ཨ་ནི་ཁོང་གི་ལས་ཀ་བྱེད་པའི་སྐབས་ལ་ཡ་དགོངས་གཞི་གཅིག་པུ་ཨ་ནི་སྦྲ་གུར་ནང་ལ་བསྡུས་ནས་འགྲོ་བསྡད་ཡོད་ཟེར་གོ་རེད་བ། ཅིག་མ་འཇོན་པ་དང་མ་མཐུན་པ་དང་གང་ལྟར་གྲ་མ་འགྲིག་པ། ཨ་ནི་ཅིག་ཕན་ལས་གནོད་ཆེ་བ་དེ་འདྲ་བྱུང་པ་ཡིན་ན་ལམ་སང་དེ་བཏོན་ནས་འགྲིག་ཡིན་ཟེར་དེ་འདྲའི་གི་གང་ཟག་ཅིག་གི་རྗེས་སུ་འཇུག་གི་ཡོད་མདོག་མདོག་བྱེད་གོ་རེད་བ། ད་དེ་འདྲའི་གི་རྗེས་སུ་འཇུག་གི་ཡོད་པའི་གི་ད་ཅིག་གི་ཁོངས་སུ་གཏོགས་བྱས་ནས་དངོས་གནས་དེ་འདྲ་ཅིག་ཡིན་པ་ཡིན་ན། དེ་ངས་མི་དེ་གཉིས་ཀྱིས་ད་ཅིག་དངོས་གནས་དྲང་གནས་དགོངས་པ་ཞུས་བཞག་ན་ཡག་པོ་འདུག་བ། དངོས་གནས་དྲང་གནས་བོད་མི་རིགས་ལ་ཡ་བསམ་བློ་ཅིག་བཏང་། ངས་ད་གིན་གོང་དུ་དྲངས་བསྡད་པའི་གི་གནད་དོན་དེ་གི་ཆེན་པོ་དེ་གི་དགོངས་གཞི་བསམ་བློ་ཅིག་གཏོང་པ་ཡིན་ན། མི་དེ་གི་གཉིས་ཀྱིས་རྩ་དགོངས་ཞུས་བཞག་པ་ཡིན་ན། ང་ཚོ་བཙན་བྱོལ་ནང་གི་རྙོག་དྲ་ཡོངས་སུ་རྫོགས་པ་དེ་སོང་སོང་ང་། མི་དེ་གཉིས་ཀྱིས་ཁོ་རང་གཉིས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུས། དངོས་གནས་དྲང་གནས་ཨ་ནི་གཅིག་གི་རྒན་གསོ་གི་ཐོབ་ཐང་རེད། ཨ་ནི་མི་གཅིག་དང་དེ་ཚོ་ལོ་ཆུང་ཆུང་རེད་བ། ཁོ་རང་མུ་མཐུད་ནས་ཡང་ལས་འགན་གཞན་པ་གི་ཐོག་ལ་ཡང་འགྲོ་ཆོག་ཡ། ཨ་ནི་གཅིག་ལམ་ཁ་དུ་མ་སོང་ན་དཀའ་བོ་ཅིག་བཟོས་བྱས་ནས་ཁོ་གཉིས་མར་འགྲོ་བཞག་པ་ཡིན། ཁོ་རང་གཉིས་བཟང་སྤྱོད་ཀྱི་ཐོག་ནས་དགོངས་པ་ཞུས་བཞག་པ་ཡིན་ན་དངོས་གནས་དྲང་གནས་ག་འདྲ་ཡག་པོ་འདུག་ཨ་ནི་ད་འདི་བཅའ་ཁྲིམས་བསྐྱར་བཅོས་ཅིག་བྱས། ཨ་ནི་ཅིག་ཁོ་དངོས་གནས་ང་ཚོའི་སྤྱི་ཚོགས་ནང་ལ་ཡ་རག་ཡ་ཅིག་དང་ཡོད་ཡ་ཅིག་གི་ཨ་ནི་ཁྲིམས་ཅིག་བཟོས་བྱས་ནས་འདི་ཐོག་ལ་ཡ་ཁོ་དངོས་གནས་བྱས་ན་ད་ཁྲིམས་དཔོན་ཟེར་ཡ་དེ་ཞེ་པོ་ཅིག་ཁྱད་ཆོས་ཚང་དགོས་ཡོད་ཀྱི་ཡོད་རེད། དེ་གང་ལྟར་རྡོ་མེད་ན་སྤོ་ཐུ་ཐག་པ་བཅད་བྱས་ནས་སོ་སོའི་གནས་བབ་དང་ཁ་ལ་དཔག་པའི་སོ་གཅིག་གི་ཨ་ནི་ཅིག་ཁྱད་ཆོས་ཅིག་སྟོན་བྱས་ནས་ཁྲིམས་གསར་བ་ཅིག་ཡ་བསྐོས་བཞག་པ་ཡིན་ན་ཨ་ནི་ང་ཚོ་ད་གཙང་མ་ཆགས་སོང་ཨ། དེ་དེ་མ་བྱེད། ཨ་ནི་མི་དེ་གི་དེ་གི་ད་དངོས་གནས་དྲང་གནས་ད་ཅིག་དགོངས་པ་ཞུ་རོགས་གྱིས་ཟེར་ནས་ཞུ་མདོག་ཁ་པོ་ད་གི་མ་རེད། ད་ནི་ཞུ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ཤི་གསོན་ག་བ་ལ་བསམ་གཏོང་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་ས་ཅིག་དེ་ནས་གནད་དོན་གཉིས་པ་དག་ད་བཀུར་འོས་སྤྱི་འཐུས་མང་པོ་ཅིག་གཞུང་ནས་ད་ཕེབས་པ་རེད་བ། ཨ་ནི་གཞུང་ཕེབས་པ་ཙམ་མ་ཟད་པའི་ད་གྲོས་ཚོགས་ཡར་ཡོང་གི་མེད་ཟེར། ཨ་ནི་ཁྲིམས་འཛིན་གཉིས་ཀྱི་སྐོར་ལ་ཅིག་བཤད། དེའི་སྐོར་ལ་ཅིག་བཤད་འོང་པ་ཡིན་ན་ཁོང་གཉིས་ཁོ་ཚོ་ཡོང་གི་མེད་ཟེར་ནས་གསུང་གི་ཡོད་རེད་ཟེར་ལབ་ཀྱི་འདུག་བ། མར་ཐོན་པའི་སྐབས་ལ་ཡ་ངེད་ཀྱིས་ཡང་ཅིག་མཐོང་སྣང་འདྲ་ཟེར་བ་རེད། གཅིག་ལ་ཡ་ཟླ་བ་ཚེ་རིང་གིས་དགོངས་པ་གཙོ་བོ་བྱས་ནས་མར་ཐོན་པ་རེད་བ། ཟླ་བ་ཚེ་རིང་གིས་ག་རེ་ལབ་ལབ་ན། དེ་མུ་མཐུད་ནས་ཨ་ནི་སྐད་ཆ་དེ་ཡར་སློང་པ་ཡིན་ན་ང་ཚོ་འདི་ནས་ཐོན་འགྲོ་གི་ཡིན་ད་ཟེར་ལབ་རེད། ཟླ་བ་ཚེ་རིང་གིས་ང་ཚོ་ཟེར་དེ་ང་ཚོའི་ནང་ལ་སུ་ཡོད་རེད། ཟླ་བ་ཚེ་རིང་གིས་ང་ཚོ་ཐོན་འགྲོ་གི་ཡོད་བ་ཆོག་པ་གི་ཐོན་འགྲོ་གི་ཡོད་བ་གི་ཨ་ནི་ཚོགས་འདུ་དེ་སྔོན་ལ་ཚོགས་ཚར་རེད་པས། དངོས་གནས་ལབ་ཡིན་ད། དང་པོ་ནས་འཆར་གཞི་བཏིང་ནས་སླེབས་ཡོད་བ་གི་ཨ་ནི་ཅིག་རྟགས་ལ་བརྟེན་ནས་དེ་ལ་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ཟེར་ཅིག་མ་བསམ་ན་ད། ཁོ་རྟགས་ལ་ལྟོས་ནས་རྟོགས་འོང་གི་འདུག་བ། ཟླ་བ་ཚེ་རིང་གིས་ད་འདི་བྱས་ན་ང་ཚོ་ཐོན་འགྲོ་གི་ཡིན་ད་ཟེར་དུས་ང་ཚོ་དེ་འདྲ་ཅིག་བྱུང་བ་ཡིན་ན་ང་ཚོ་ཐོན་འགྲོ་ཡ་གི་ཨ་ནི་སྐད་ཆ་དུ་མ་བསམ་ན་བྱུང་བྱས་ནས་ཚོགས་འདུ་དུ་མ་བསམ་ཚོགས་བྱས་ནས་ད་ང་ཚོ་དེའི་ཐོག་ལ་སླེབས་འོང་དུས་ད་འགྲོ་མདོག་མདོག་ཤེས་དགོས་རེད་བ། དེ་ནི་ཚབས་ཆེན་པོ་རེད་བ། ཁོ་སྤྱི་འཐུས་གྲོས་ཚོགས་དང་པོ་ནས་ཚོགས་འོང་དུས་ནས་ཅིག་མ་འགྲིག་པ་དང་མ་ཅིག་ག་ལ་ལམ་དུ་རྒྱུག་མ་བཅུག་ནས་ནི་མུ་མཐུད་ནས་འགྲོ་མ་བཅུག་པའི་གི་འཆར་གཞི་ཅིག་བཏིང་ནས་སླེབས་ཡོད་པ་དེ་གསལ་པོ་རེད་འདུག་བ། དེ་གི་དེ་རྒྱལ་སྤྱི་མང་ཚོགས་ཀྱིས་ཤེས་དགོས་ཀྱི་རེད་ད། སྔོན་མ་སྐབས་གཅིག་ལ་ཡང་སྤྱི་འཐུས་ཁག་ཅིག་ཐོན་པ་རེད། ཨ་ནི་མི་རེ་ཟུང་གིས་ཞེ་པོ་ཚབས་ཆེན་ཡིན་པ་དང་ད་དེ་མུ་མཐུད་ནས་འགྲོ་མ་བཅུག་པ་དང་ད་ནག་ཉེས་ཆེན་པོ་ཡིན་པ་ཞེ་པོ་བགྲངས་པ་རེད་བ། ད་ད་ལན་ཨ་ནི་ད་སྤྱི་ཚོགས་ནང་གི་ཚུགས་ཀྱི་བེད་སྤྱོད་གཏོང་བཞག་པ་ཡིན་ན་དར་ནག་ཚོགས་པའི་སྤྱི་འཐུས་དེ་གི་དེ་མར་ཐོན་འགྲོ་དུས་དེ་གི་དེ་གི་ལབ་ཉེན་མི་འདུག་པ། ཐོབ་ཐང་རེད་མདོག་མདོག་འདྲ་བྱས་བསྡད་ཀྱི་འདུག་བ། དེ་གི་དེ་ཚབས་ཆེན་པོ་རེད་བསམ་གྱི་འདུག་དེ་ནས་འདུག་བཅུག་ར། དེ་འདྲ་ཡིན་དུས་ད་ངས་གོང་དུ་ཞུས་པ་ནང་བཞིན་རེད། ཐུག་ས་གཙོ་བོ་དེ་མི་ངན་དེ་གཉིས་ཐུག་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོའི་བཙན་བྱོལ་ནང་ལོགས་ཀྱི་རྩ་འཛིན་ཡོངས་ཀྱིས་བསམ་བློ་གཏོང་དགོས་རེད་ད། ལྟད་མོ་ལྟ་འདི་དེ་ན་འགྲིག་གི་མ་རེད། ད་དངོས་གནས་མུ་མཐུད་ནས་མི་ངན་འདི་གཉིས་ཀྱིས་འདི་གཉིས་གཅིག་པོ་ལ་བརྟེན་བྱས་ནས་འདི་འདྲའི་རྙོག་དྲ་སློང་བསྡད་པ་ཡིན་ན་མི་མང་གྱེན་ལོག་རྒྱབ་དགོས་རེད་བསམ་གྱི་འདུག་དངོས་གནས་དྲང་གནས། ཁོ་རྡ་རམ་ས་གི་སྤོ་ལོ་ཐང་ལ་འཛོམས་བསྡད་ན་ཆོས་སུ་ཁེལ་ཡོད་མ་རེད། ད་ནི་གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ཐོག་ལ་ཡ་དོན་བྱས་ནས་ཨ་རིའི་གྲོས་ཚོགས་སྒོ་ལ་ཡིན་པ་ཡིན་ནའང་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ཇན་ཏར་མན་ཏར་ཡིན་པ་ཡིན་ནའང་རེད། རྒྱལ་སྤྱིའི་མི་མང་དོན་བྱས་ནས་ང་ཚོའི་གི་ཨ་ནི་དམངས་གཙོ་དེ་ཡང་དག་པ་ཅིག་འགྲོ་གི་མི་འདུག་ཟེར། ང་ཚོས་ཀྱི་ཨ་ནི་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་དགོས་རེད་པས། གང་ལྟར་བོད་ལ་ཡ་བཙན་བྱོལ་བོད་གཞུང་ལ་འགྲོ་སོང་གཏོང་བསྡད་མཁན་མང་ཆེ་བ་ཅིག་གིས་དམངས་གཙོ་ལ་རྒྱབ་སྐྱོར་བྱེད་བྱས་ནས་མི་མང་ལ་རྒྱབ་སྐྱོར་བྱེད་བྱས་ནས་ཨ་ནི་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་པ། ད་དམངས་གཙོ་དེ་ཡོངས་སུ་དག་པ་ཅིག་འགྲོ་གི་མེད་པ་དང་ཨ་ནི་ཅིག་རྫུན་མ་དང་རྐུ་མ་དང་ཅིག་དེའི་ནང་ལོགས་ལ་ཡ་དངོས་གནས་དྲང་གནས་རུལ་སུངས་ཀྱི་དྲི་མ་ཞེ་པོ་ཁ་བསྡད་པ་ཡིན་ན་དངོས་གནས་ཁོ་ཚོའི་དམིགས་ཡུལ་དང་མཐུན་གྱི་མ་རེད་པ། དེ་འདྲ་ཡིན་དུས་དེ་གི་དེ་སུ་ལ་ཞུ་དགོས་ཀྱི་ཡོད་ན་དངོས་གནས་དྲང་གནས་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་ཞུ་དགོས་ཀྱི་ཡོད་ན་རེད། མི་མང་གིས་བསམ་བློ་གཏོང་དགོས་རེད། ད་ལྟ་དངོས་གནས་མུ་མཐུད་དུ་འདི་འདྲ་སེ་འགྲོ་བསྡད་པ་ཡིན་ན་བཙན་བྱོལ་སྤྱི་ཚོགས་འཐོར་གྱི་རེད་ད། བཙན་བྱོལ་སྤྱི་ཚོགས་འཐོར་བ་ཡིན་ན་སུ་ལ་ལག་བཏགས་ས་རེད། ད་དངོས་གནས་དྲང་གནས་དོན་གྱི་བདག་པོ་གིས་དེ་འདྲའི་སྐུ་ལས་བསྐྱོན་པ་རེད། གཞིས་ལུས་བུ་མོ་གིས་དེ་འདྲའི་གི་རེ་བ་ཅིག་བཅངས་ཡོད་རེད། ད་མུ་མཐུད་ནས་ཨ་ནི་ཅིག་ཟློས་གར་འཁྲབ་བསྡད་ན་ཡོང་ས་རེད་པས། མུ་མཐུད་ནས་འཁྲབ་སྟོན་བྱེད་བསྡད་ན་ཡོང་ས་རེད་པས། ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལོགས་ཀྱི་མི་དེ་གི་དེ་གི་ཨ་ནི་ཤ་ཁྲག་གི་ཐོག་ལ་ཡ་ཅིག་བོད་མི་རིགས་ཀྱི་བསམ་བློ་དང་རེ་བ་འདུན་པ་ཅིག་གྲུབ་ཡོད་པ་ཡིན་ན། མར་མེ་རླུང་གིས་ཁྱེར་ན་འཛིན་མི་རེད། ཞལ་ཟས་ཆུས་ཁུར་ན་འཛིན་མི་ལེན་བྱས་ནས་བསྡད་བསྡད་ན་འགྲིག་གི་མ་རེད་ད། དངོས་གནས་དྲང་གནས་ཨ་ནི་ཐུག་ས་ཅིག་ལ་ཐུག་འགྲོ་ས་ཅིག་ལ་འགྲོ། གཏུག་ས་ཅིག་ལ་གཏུག་དགོས་ཀྱི་རེད་མ་གཞི། ད་མུ་མཐུད་ནས་འཁྲབ་སྟོན་བྱེད་བྱས་ནས་ཟློས་གར་ལྟ་ནས་བསྡད་བསྡད་ན་ལྟ་མཁན་ཡིན་པ་ཡིན་ན་ཡང་ལོ་རྒྱུས་ཀྱི་ཐོག་ནས་ནག་པོ་ཆགས་སྲིད་ཀྱི་རེད་ད། དངོས་གནས་དྲང་གནས། གལ་པོ་ཆེ་ལ་ནན་ཏན་བྱས་ནས་ངས་འདི་ཞུ་འདོད་བྱུང་། དེ་འདྲ་ཡིན་དུས་ད་ད་ལན་ཡིག་ཆ་ཨང་39་པ་ལོངས་ཆོག་གི་མེད་ཟེར་ཡ་ད་ནི་ཁྲིམས་འཛིན་གསུམ་གྱི་དེའི་སྐོར་ལ་བཤད་ཡོང་ན་ད་བཟོད་ཐུབ་ཀྱི་མེད་པའི་གི་ཅིག་ན་ཟུག་དེ་ག་ནས་རྒྱབ་དགོས་རེད། དེ་ན་ཟུག་དེ་ག་ནས་རྒྱབ་དགོས་རེད། དེ་འདྲའི་གི་ཨ་ནི་ན་ཟུག་ཆེན་པོ་བྱེད་བསྡད་ཡ་གི་ཨ་ནི་སུ་ལ་ཡ་མི་ངན་དེ་གཉིས་སྲུང་སྐྱོབ་བྱས་ནས་སུ་ལ་ཁེ་བཟང་རག་དགོས་རེད། ད་ཡང་མུ་མཐུད་ནས་སྐྱབས་མགོན་རིན་པོ་ཆེ་སྙན་རྩོད་ཡ་ཡིན་པས། མུ་མཐུད་ནས་ཡང་སྐྱབས་མགོན་རིན་པོ་ཆེ་ལ་ཞུ་ཡ་ཡིན་པས། བཙན་སྐུལ་གཉིས་ཀྱི་ཐོག་ནས་ད་ཡང་ང་ཚོ་གྲ་འགྲིག་གི་མི་འདུག་མུ་མཐུད་ནས་ཡང་ཨ་རིའི་གྲོས་ཚོགས་ཀྱི་ཡི་གེ་ཅིག་གཏོང་དགོས་འདུག་པས། ད་འགྲོ་ན་འགྲོ་རེད་ཅིག་འགྲོ་བ་ཅིག་བྱེད་རོགས་བྱེད་ཟེར་ནས། རྒྱལ་སྤྱིའི་སྤྱི་ཚོགས་ཟེར་ན་ཨ་རིའི་གྲོས་ཚོགས་ཀྱི་རྟག་པར་ང་ཚོ་ལ་འདིའི་འགན་འཁུར་བསྡད་ཀྱི་མ་རེད། ད་སོ་སོའི་མི་མང་གི་འགན་འཁུར་དགོས་རེད་ད། དངོས་གནས་དྲང་གནས། གནད་དོན་གཅིག་དེ་རེད། གནད་དོན་གཉིས་པ་དེ། ང་ཚོ་ཡོ་རོབ་རྒྱལ་སྤྱིའི་མི་མང་གིས་ཨ་ནི་མདོ་དབུས་ཁམས་གསུམ་གྱི་མི་གིས་བདམས་བཞག་པའི་སྤྱི་འཐུས་གཉིས་ཡོད་རེད། དེ་འདྲ་ཡིན་དུས་ད་ལན་ཨ་མདོ་ཐུབ་བསྟན་རྒྱ་མཚོ་དར་ནག་ཚོགས་པའི་ཁོངས་སུ་གཏོགས་བྱས་ནས་ཡར་ལངས་འགྲོ་ཡ་དེ་མཐའ་གཅིག་ཏུ་ངོ་རྒོལ་ཡོད་ད། ཨ་མདོ་ཐུབ་བསྟན་རྒྱ་མཚོ་དར་ནག་ཚོགས་པའི་སྤྱི་འཐུས་གཏོང་བཞག་ཡོད་མ་རེད་ད། ཨ་མདོ་ཐུབ་བསྟན་རྒྱ་མཚོ་ཡོ་རོབ་རྒྱལ་སྤྱིའི་མི་མང་གི་ནང་ལོགས་ལ་ཡ་མདོ་དབུས་ཁམས་གསུམ་གྱི་མི་གིས་ཨ་ནི་ཅིག་མང་མོས་ཀྱིས་བདམས་ནས་མི་གཏོང་བཞག་ཡོད་ཀྱི་རེད། མང་མོས་ཀྱི་སྤྱི་པའི་མི་ཅིག་མདོ་དབུས་ཁམས་གསུམ་གྱི་སྤྱི་མི་ཅིག་བྱེད་དགོས་རེད་མ་གཞི། དར་ནག་ཚོགས་པའི་ཁོངས་སུ་གཏོགས་དེ་ནས་ཁོ་ཕ་གི་ལ་ཡ། དར་ནག་ཚོགས་པའི་གི་ཅིག་ལུགས་ཆོས་དང་དར་ནག་ཚོགས་པའི་འོས་ཀྱི་ཨ་ནི་གནས་བབ་དང་མཐུན་པའི་ཐོག་ནས་ཁོ་སྤྱི་འཐུས་ལངས་དགོས་རེད་མ་གཞི། མིང་དེ་ཨ་ནི་ཅིག་མདོ་དབུས་ཁམས་གསུམ་གྱི་སྐུ་ཚབ་ཀྱི་ཐོག་ནས་ལངས་བྱས་ནས་ལས་ཀ་དེ་དར་ནག་ཚོགས་པའི་གི་ཨ་ནི་སྤྱི་འཐུས་ཀྱི་ལས་ཀ་བྱས་བསྡད་ན་འགྲིག་གི་མ་རེད་ད། མཐའ་གཅིག་ཏུ་ངོ་རྒོལ་ཡོད་ཟེར་ནས་ཞུ་ཡ་ཡིན་ད། སྤྱིར་བཏང་མི་དེ་གི་ཨ་ནི་ཅིག་རྒྱབ་ལྗོངས་དང་དེ་གི་ཤེས་བཞག་པ་ཡིན་ན་ཡང་ཉི་མ་དོན་གཅོད་ལ་སྐུ་སྒྲུབ་བྱས་བྱས་ནས་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་སྐབས་ལ་ཡ་ཨ་ནི་མར་འཐེན་དགོས་ཡག་གི་རྒྱུ་མཚན་མང་པོ་ཡོད་རེད་ད། དེ་གི་དེའི་སྤྱི་ཚོགས་ནང་ག་ལེ་ག་ལེ་སློང་དགོས་ན་སློང་གི་ཡིན་ད། ཁོ་རང་རང་གིས་ང་ལ་བཤད་བཞག་པའི་སྐད་ཆ་ཚབས་ཆེན་པོ་དེ་འདྲ་མང་པོ་ཡོད་ད། དངོས་གནས་དྲང་གནས། དེ་འདྲ་ཡིན་དུས། ཡོ་རོབ་རྒྱལ་སྤྱིའི་མི་མང་གི་ངོས་ནས་ཡིན་ན་ཡང་ཨ་ནི་ཨ་མདོ་ཐུབ་བསྟན་རྒྱ་མཚོ་ལ་ཡ། ང་ཚོའི་མདོ་དབུས་ཁམས་གསུམ་གྱི་ཨ་ནི་སྤྱི་མོས་ཀྱི་ཨ་ནི་སྤྱི་འཐུས་ཅིག་བྱེད་ཀྱི་འདུག་མི་འདུག་བརྟག་དཔྱད་ཞིབ་འཇུག་བྱེད་དགོས་ཡ་ཅིག་དང་། དེའི་ཐོག་ལ་ཡ་བསམ་བློ་གཏོང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན་ད།